མཛེས་སྡུག་ལྷ་སའི་ཡུལ་ལྗོངས། འཇའ་ལུས་སྐལ་བ་ལྡན་སོང་། ཕོ་བྲང་ལས་པོ་ཏ་ལ་ཡི། རྒྱལ་པོ་སེ་རོ་མཐོང་དུས། སེམས་པ་དགའ་སྤྲོ་ཁེངས་ཡེ། ཐལ་མོ་སྙིང་ཁར། ཁྱོད་ཀྱི་ཉི་མ་རིན་པོ་ཆེ། ང་ཡི་རྩ་བའི་བླ་མ་ཡིན། ཁྱོད་ཀྱི་ཉི་མ་རིན་པོ་ཆེ། གངས་རི་དགུང་ལ་ཤར། ཁྱོད་ཀྱི་ཉི་མ་རིན་པོ། སི་ཏུ་རིན་པོ་ཆེ་བོད་ལ་ཕེབས་འདུག་ད་བོད་ཀྱི་བླ་ཆེན་དེ་ཚོ་བོད་ལ་ཏོག་ཏོག་ཕེབས་ཐུབ་ན་ཡག་པོ་འདུག་ད་ང་ཚོ་བོད་ནང་ལ་བླ་ཆེན་དཔེ་མང་པོ་ཡོད་རེད་ད། ང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ལྔ་ཡི་གི་ནང་ལ་བླ་ཆེན་དཔེ་མང་པོ་ཡོད་རེད། བླ་ཆེན་རྣམ་པ་ཚོ་ད་ཏོག་ཏོག་ཙམ་ཕེབས་ཐུབ་འདུག་བྱས་ན་ཡག་པོ་འདུག་ད་ང་ཚོ་བོན་པོ་ནས་བཟུང་སྟེ། རྙིང་མ་ནས་བཟུང་སྟེ། ས་སྐྱ་ནས་བཟུང་སྟེ། དགེ་ལུགས་ནས་བཟུང་སྟེ། བཀའ་བརྒྱུད་ནས་བཟུང་སྟེ། ད་སི་ཏུ་རིན་པོ་ཆེ་ལྟ་བུ་ཆ་མཚོན་ཡིན་ན་བཀའ་བརྒྱུད། བཀའ་བརྒྱུད་ཀྱི་ནང་ལོགས་ན་ཀྭ་ཚང་བཀའ་བརྒྱུད། ཀྭ་ཚང་བཀའ་བརྒྱུད་ནང་ལོགས་ན་རྒྱལ་བ་རིགས་ལྔ་ནང་ལོགས་ན་ད་འདུག་སེ་བྱས་ནས་བླ་མ་གཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིགས་ལྔ་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། ཀརྨ། ཞྭ་དམར། རྗེ་བཙུན། ཀོང་སྤྲུལ། སི་ཏུ། འོ་ད་འདུག་སེ་བྱས་ནས་བརྩི་བསྡད་ཡོད་རེད། ད་དེ་བླ་མ་ལྔ་སྐོར་དེ་ད་སྐོར་མང་པོ་གི་ད་ལོ་རྒྱུས་ཡོད་ཟེར་ན་མི་འདུག་ད་འདུག་སེ་བྱས་ནས་བོད་ནང་ལོགས་ཀྱི་བླ་ཆེན་འདུག་སེ་བྱས་ཆགས་བསྡད་ཡོད་རེད། བླ་ཆེན་ཚོ་བོད་ནང་ལོགས་ཏོག་ཏོག་ཙམ་ཕེབས་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་ན་བོད་རྒྱ་ཆེ་མི་མང་དེ་ཨ་ནི་ཅིག་ཆོས་ཀྱི་དད་པ་ཆེན་པོ་རེད། རང་རང་གི་ཁོངས་གཏོགས་ཀྱི་རྩ་བའི་བླ་མ་དེ་ཅིག་ཞལ་གཅིག་མཇལ་ཁ་རག་སོང་ན་ཡང་ཨ་ནི་སེམས་བདེ་པོ་དང་སྐྱིད་པོ་ཅིག་འདུག་སེ་བྱས་ནས་ཁོ་ཚོ་ཡོང་གི་ཡོད་ར། དེ་འདྲ་སོང་ཙང་ང་ཚོ་ཆོས་བརྒྱུད་ཆེན་པོའི་གི་བླ་ཆེན་ཚང་མ་ཅིག་ད་བོད་ནང་ཕེབས་ཐུབ་ཡག་གི་ངའི་ངོས་ནས་རེ་བ་དང་སྨོན་ལམ་ཡོད། ད་ང་ཚོ་ང་འདྲ་བོ་ཅིག་ཡིན་ན་དགེ་ལུགས་པ་རེད། དགེ་ལུགས་ཀྱི་ཕྱོགས་གཏོགས་ནས་དགེ་ལུགས་ཀྱི་བླ་ཆེན་མང་པོ་ཡོད་ད། བླ་ཆེན་མང་པོ་གི་ནང་ལོགས་ནང་ད་རྩེ་གྲས་སོན་ན་འདི་ག་རེ་བརྩི་འདུག་ཡོད་རེད་ཟེར། ང་ཚོ་རྒྱལ་བ་དང་པཎ་ཆེན་གཉིས་བརྩི་ཡོད། ད་ང་ཚོ་ཡིན་ན་ཆུང་ཆུང་གི་ནང་ལོགས་ནང་ཨ་ནི་རྨོ་དེ་ཚོ་ལྷོད་ནས་རྒྱལ་བ་པཎ་ཆེན་གཉིས་དང་གནམ་གྱི་ཉི་ཟླ་གཉིས་དེ་རེད་ཟེར་ད་འདུག་སེ་བྱས། ད་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ངས་རྣམ་པ་ཚོ་ནང་ད་རེས་ག་རེ་ངོ་སྤྲོད་ཅིག་བྱེད་འདོད་བྱུང་སོང་ཟེར་ཡིན་ན། ང་ཚོ་འགྲོ་བ་མི་ཟེར་དེ་ཨ་ནི་འཛམ་གླིང་སྒང་ཆགས་ནས་གནའ་ནས་ད་བར་དུ་འདུག་སེ་བྱས་ནས་བྱུང་བ་རེད། བྱུང་བའི་གི་བརྒྱུད་རིམ་ནང་ལོགས་ནས་ག་རེ་ཟེར་ན། ང་ཚོ་ལ་མི་དགོས་རྒྱུ་གི་སྡུག་བསྔལ་དེ་རྩ་བ་ནས་མེད་པ་བཟོ་ཡ་འདུག་ལབ་ཡོད་ད། ད་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་འདུག་ཟེར་གི་རེད་ནི། ད་དེ་ཡི་གི་བརྒྱུད་རིམ་གི་ནང་ལོགས་ནས་མར་ཅིག་སླེབས་ཡོང་དུས་རྩ་བ་ནས་མེད་པ་ག་འདྲས་བཟོ་གི་རེད་ལབ་ཀྱི་ཡོད་ར། ཨ་ནི་ཅི། ད་སོ་སོ་སོ་དཀའ་ལས་བརྒྱབ་ནས་བཟོ་དགོས་དང་། ཨ་ནི་མི་གཞན་གཅིག་གིས་འདུག་སེ་བྱས་ནས་བཟོ་གི་རེད་ཟེར་གི་འདུག་སེ་ལབ་དགོས་དུས། ཨ་ནི་ང་ཚོ་ནང་པའི་ཆོས་ལུགས་ཅིག་ཡིན་པ་སོང་ཙང་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུབ་རྣམས་བདེན་པ་ཆོས་ཡོད་མི་འཁྲུལ་ཞིང་། འགྲོ་ཡི་སྡུག་བསྔལ་ཞི་བར་མཛད། ཉིད་ཀྱིས་རྟོགས་པ་གཞན་ལ་སྤེལ། ཆོས་ཉིད་བདེན་པའི་སྟོན་པས་གྲོལ་བར་འགྱུར་ཟེར། སངས་རྒྱས་ཀྱི་སྡོམ་ཆེན་པོ་ཅིག་འདུག་སེ་བྱས་ནས་གསུངས་ཤག་ད་དེའི་ནང་ལོགས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅི། ཁྱོད་རྣམ་པ་ཚོ་གི་སྡུག་བསྔལ་དེ་ཆོས་ཡོད་ཀྱི་མ་གྲོལ་ཡ་མི་འདུག་ཟེར། གྲོལ་ཡ་འདུག་ན་ང་ཁྱོད་རང་ཚོ་ནང་ཨ་ནི་བརྩེ་བ་ཡོད། གྲོལ་ཡ་ཡིན་ཟེར། ཡིན་ན་གྲོལ་ཡ་མི་འདུག་ལབ། ཨ་ནི་ཁྱོད་རྣམ་པའི་གི་སྡུག་བསྔལ་དེ་ངས་ཏུ་ལག་པས་ཚུར་བཏོན་བྱས་ན་མར་གཡུག་ཡ་ཡོད་ཡིན་ན་དེ་འདྲ་བྱས་ཚུར་བཏོན་ན་མར་གཡུག་ས་རེད། ང་ཁྱོད་རང་ཚོར་བརྩེ་བ་ཡོད་ལབ་ཡོད་ད། ངའི་ལ་ཐོབ་བཞག་འཇོག་ང་རང་དཀའ་ལས་བརྒྱབ་རག་བཞག་འཇོག་གི་དེ་ཉིད་ཀྱི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་ཚོ་སྤྲད་དེ། ཁྱོད་རང་ཚོ་ནང་ཕར་སྤྲད་ཡ་མི་འདུག་ཉིད་ཀྱིས་རྟོགས་པ་གཞན་ལ་སྤེལ་ནས་ཁྱོད་རང་ཚོ་སྤྲད་ཡ་མི་འདུག་གལ་སྲིད་སྤྲད་ཡ་ཡོད་ན་ང་ཁྱོད་རང་ཚོ་ནང་ཤ་ཚ་ཡོད། བརྩེ་བ་ཡོད། དགའ་པོ་ཡོད། ང་ཁྱོད་རང་ཚོ་སྤྲད་ཡ་ཡིན། ཡིན་ན་སྤྲད་ཡ་མི་འདུག་ འོ་ན་ད་ཐབས་ཤེས་ག་རེ་འདུག་ཟེར། ཐབས་ཤེས་གཅིག་མ་གཏོགས་མི་འདུག་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྡུག་བསྔལ་ལ་གྲོལ་ལུགས་གྲོལ་སྟངས་ཀྱི་ནང་དོན་བྱས་ཤག་དེ་གཞི་བཟུང་བྱས་ནས་སོ་སོ་སོ་ཨ་ནི་འདུག་སེ་བྱས་ནས་གོམ་པ་བརྗེ་ཀོ་ལེ་བརྗེ་འགྲོ་བ་ཡིན་ན་ཨ་ནི་ཅིག་འདུག་སེ་བྱས་ནས་སྡུག་བསྔལ་གྲོལ་ཐུབ་ཀྱི་འདུག་ལབ་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ལ་གྲོལ་གྱི་དཀའ་ལས་ག་འདྲ་ཅིག་བརྒྱབ་པ་རེད་ཟེར་གྱི་ད་བཤད་ཡོང་དུས་ང་ལ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ཨ་ནི་བསྐལ་པ་གྲངས་མེད་གསུམ་དུ་སངས་རྒྱས་པ་ལ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་རེད། ད་དེ་མེད་ཀྱི་སྡུག་བསྔལ་ལ་གྲོལ་བ་ཙམ་གྱིས་ཉན་ཐོས་དང་རང་རྒྱལ་དགྲ་བཅོམ་གྱི་གོ་འཕང་ཐོབ་པ་ལ་ཨ་ནི་དེ་འདྲའི་གི་ཡུན་རིང་པོ་དང་འགོར་གྱི་མ་རེད་ལབ་ཡོད་རེད་ད། སངས་རྒྱས་པ་ལ་དེ་འདྲའི་འགོར་གྱི་རེད། ད་དེ་ལྟ་བུའི་གི་སངས་རྒྱས་པ་ལ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར། བསྐལ་པ་གྲངས་མེད་གསུམ་བསགས་དེ་དུས་ཚོད་དེ་གྲངས་མེད་པ་བསགས་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་གྲངས་གནས་ཀྱི་60། ཀླད་ཀོར་60ཅན་གྱི་དེ་ནང་ལོགས་ལ་ཨ་ནི་གྲངས་མེད་གཅིག་ཟེར་བརྩི་ཡོད་རེད། དེ་ལྟ་བུའི་གི་ཀླད་ཀོར་60ཅན་གསུམ་ལ་ཡ་ཨ་ནི་འདུག་སེ་བྱས་ནས་དེ་ཡང་ག་རེ་བརྩི་གི་ཡོད་རེད་ཟེར་བ་ཡིན་ན། བརྩི་གི་ཅིག་ཡོད་རེད། ལོ་བརྩི་གི་ཡོད་མ་རེད། ཟླ་བ་བརྩི་གི་ཡོད་མ་རེད། ཉི་མ་བརྩི་གི་ཡོད་མ་རེད། ད་བསྐལ་པ་བརྩི་གི་ཡོད་རེད། བསྐལ་པ། བསྐལ་པ་གྲངས་མེད་གསུམ་ཚོགས་བསགས། ད་དེ་ལྟ་ང་ཚོ་སེམས་ཤུགས་ཆག་རང་རང་ང་ཚོ་ད་སངས་རྒྱས་ཁོ་ན་ཐུག་ས་མ་བསྐལ་པ་གྲངས་མེད་གསུམ་ནས་དེ་འདྲ་མ་རེད་ཟེར། ད་བདེན་སྣང་དང་གཉུག་སྣང་ཟེར་གི་ད་སྣང་ཆ་ད་ང་ཚོ་བོད་གངས་ཅན་ཡིན་ན་གཙོ་བོ་དེ་ཚོ་བྲིས་ཏེ་ད་བསམ་བཏང་འདུག་ཡོད་རེད། ད་གསང་སྔགས་ཀྱི་ཟབ་ཆོས་དེ་ཚོ་དེའི་ཐོག་ནས་ཚེ་གཅིག་ལུས་གཅིག་སྟེང་སངས་རྒྱས་ཡོད་རེད་ལབ་ཡོད་རེད། ཚེ་གཅིག་ལུས་གཅིག་སྟེང་སངས་རྒྱས། སངས་རྒྱས་སྟངས་དེ་ག་འདྲ་བྱས་རྒྱས་དགོས་རེད་ཟེར། ད་གིན་གང་དང་གཅིག་པ་རེད། སོ་སོ་དཀའ་ལས་རྒྱབ་རྒྱས་དགོས་རེད་མ་གཏོགས་གཞན་དག་གིས་འདུག་སེ་བྱས་བཟོ་ཡ་ཡོད་མ་རེད། དེ་འདྲ་སོང་ཙང་དེ་ཉིད་ང་ཚོ་ཆུང་དུས་ནང་ལོགས་ན་ག་རེ་བྱས་ཟེར་ན། ང་ཚོ་ཡིན་ན་ཆོས་སློབ་སྦྱོང་མ་བྱས་སྔོན་ལ་ང་ཚོ་གི་བླ་མ་ལ་དད་པ་དང་། ད་ལྟ་ཆོས་ལ་སློབ་སྦྱོང་བྱེད་ཡས་ཀྱི་རྗེས་སུ་ནང་གི་བླ་མའི་གི་དད་པ། བླ་མ་ལ་དད་པ་བྱེད་དད་པ་གཉིས་དེ་འདྲ་གི་མ་རེད་ལབ། ཆོས་མ་བྱས་སྔོན་ནང་ལོགས་ན་ང་ཚོ་བླ་མ་དེ་ཚོ་དད་པ་ཅན། ད་བླ་མ་དེ་ཚོ་ཅིག་མཇལ་གྱི་ན། བླ་མ་དེ་ཚོ་བྱང་བོ་ན། བླ་མ་དེ་ཚོ་ཅིག་མཇལ་ཡ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཅིག་ད་ག་ལབ་གི་སྡིག་པ་ཟེར་བ་དེ་གཙང་སེལ་གྱི་ཆ་ནས་ནང་སང་ཅིག་བདེ་བ་ཅན་གྱི་ཞིང་ཁམས་ཏག་འགྲོ་ཡ་ཡོད་ཀྱི་རེད་བསམ་གི་དེ་འདྲ་གི་དད་པ་ཅིག་ཡོད་ར། འོ་དད་པ་དེ་ང་ཚོ་ཨ་ནི་ཅིག་ཚད་མ་ཚར། སོ་སོའི་གི་གནས་ཚད་མ་ཚར། ཆོས་སློབ་སྦྱོང་མ་བྱས་ཀྱི་དད་པ་དེ་འདྲ་ཅིག་རེད་འདུག་ཤག་དད་པ་དེ་ད་ལྟའི་གི་ཆ་ནས་ང་ཚོ་ཆོས་ཀྱི་སློབ་སྦྱོང་བྱས་ཀྱི་ཨ་ནི་ག་ལ་གང་ཚང་ཅིག་བཞེངས་ཀྱི་མཐའ་ལ་ཡ་ཅིག་བསམ་བཏང་བ་ཡིན་ན། འོ་དད་པ་དེ་བྱས་ན་དེ་ཡོང་ཡ་ཡོང་ཆོག་ཅིག་རེད་མི་འདུག་ལབ། ད་གཉིས་པ་ག་རེ་བྱེད་དགོས་ཟེར་ན། གཉིས་པ་ཅིག་བླ་མའི་དད་པ་བྱས་ཏེ་ཨ་ནི་ག་འདྲ་རེད་ཤག་ཟེར་ན། བླ་མ་དེ་ཚོས་ཨ་ནི་ག་རེ་གསུངས་ཡོད་རེད་ཟེར། ཆོས་གསུངས་ཡོད་རེད་ཟེར། ཆོས་ཟེར་ག་རེ་གསུངས་ཡོད་ཟེར་ན། སྡུག་བསྔལ་མེད་པ་བཟོ་ལུགས་བཟོ་སྟངས་དང་བདེ་སྐྱིད་སྒྲུབ་ལུགས་སྒྲུབ་སྟངས་དེ་ཚོ་གསུངས་ཡོད་རེད་ཟེར། དེ་འདྲ་སོང་ཙང་ཨ་ནི་སྡུག་བསྔལ་མེད་པ་བཟོ་ཡི་གི་ཐབས། བདེ་བ་སྒྲུབ་ཡི་གི་ཐབས། བདེ་བ་དེ་ཡང་གཏན་གྱི་བདེ་བ་སྒྲུབ་ཡི་གི་ཐབས་དེ་ཚོ་གསུངས་ཡོད་རེད། འོ་དེ་ཚོ་སློབ་སྦྱོང་བྱས་དེ་ཚོ་ག་འདྲ་རེད་ཤག་ད་བཟོ་བཟོ་ད་དེ་ཉམས་སུ་ལེན་ཡ་དེ་རེད་ཤག་ཟེར། དེ་འདྲ་སོང་ཙང་དེ་འདྲའི་གི་ནང་དོན་དེ་རྣམ་པ་དག་པ་དེ་འདྲའི་གི་ལབ་ཐུབ་མཁན་གྱི་བླ་མ་དེ་ཚོ་ཡིན་ན། ཨ་ནི་ང་ཚོ་ག་རེ་བྱེད་ཡོད་རེད་ཟེར་བ་ཡིན་ན། སོ་སོའི་སློབ་པ་སློབ་གཉེར་བྱས། ཆོས་ཀྱི་ཐོག་འགྲོ་སྟངས་ཤེས། ཨ་ནི་ཅིག་སོ་སོ་ལ་ག་ལ་གང་འཚམ་གྱི་མི་ཚེ་དཀའ་ལས་བྱས་བྱུང་བ་དེ་ན་དེའི་ཐོག་ནང་ལོགས་ན་ཨ་ནི་ཅིག་བླ་མ་མཁས་པའི་དབང་པོ་དེ་ཚོས་གསུངས་རེད། ཨོ་འདི་མི་བདེན་ལ་ཅི་བདེན་བསམ་བསམ། ཨ་ནི་ཅིག་ག་ལོ་ལུས་ཀྱི་བ་སྤུ་ལྡང་། མིག་ནས་མཆི་མ་ཤོར་གྱི་འདུག་ཟེར་དད་པ་བྱེད་ཐུབ་ཡ་གི་ད་དེ་འདྲའི་གི་ཅིག་ནང་ཁ་ཅིག་འདུག་ཟེར། དེ་རྣམ་པ་ཚོ་ནི་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ག་རེ་རེད་ཟེར་ཡིན་ན། མདོར་བསྡུས་པ་ཡིན་ན་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་དེ་ཚོ་ཨ་ནི་ཅིག་ཆོས་ལ་དད་པ་ཆེན་པོ་རེད། ཡིན་ན་དད་པ་བྱེད་སྟངས་དེ་ང་ཚོ་དེ་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་བླ་མ་དེ་ཚོ་ནང་སང་དད་པ་བྱེད། བླ་མ་དད་པ་བྱེད་ན་བླ་མས་སྡུག་བསྔལ་རྩ་མེད་བཏང་བཞག་ཡོད་ཙང་དེ་འདྲའི་གི་དད་པ་བྱེད་ཡ་མི་འདུག་ག་རེ་ཟེར་ན་བླ་མས་གསུངས་སྡུག་བསྔལ་མེད་པ་བཟོ་ལུགས་བཟོ་སྟངས་དེ་ཚོ་སྤྲད་དེ་ཨ་ནི་ཅིག་དེའི་ཐོག་ནས་སློབ་སྦྱོང་བྱེད་དེ་ཉམས་སུ་ལེན་ཡ་ཡིན་ན། ཨ་ནི་ཅིག་བླ་མ་དེ་ཚོས་རྫུན་བཤད་འཇོག་གི་རེད་མི་འདུག་དེ་ག་རེ་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་མར་གསུངས་ནས་ཨ་ནི་ལོ་ངོ་2500གོང་ནས་མར་བརྒྱུད་པའི་གི་འདུག་བྱས་ནས་ཨ་ནི་བླ་མ་དེ་ཚོས་གསུང་ཡ་དེ་དེ་རེད་འདུག་ཤག་ཟེར། ད་ཡིན་ན་བླ་མ་རྫུན་མ་ལབ་གི་ཡོད་མ། བླ་མ་རྣམ་དག་དེ་ཚོས་གསུང་སྟངས་འདུག་སེ་བྱས་རེད་ཤག་དེ་ནས་མར་བརྒྱུད་པའི་གི་ཨ་ནི་རྒྱ་གར་གྱི་ཨ་ནི་ཅིག་པཎ་གྲུབ་17ལ་སོགས་པ། ཨ་ནི་བོད་གངས་ཅན་གྱི་མཁས་པ་རིམ་བྱོན་ལོ་ཙཱ་བ་ལ་སོགས་པ། ད་དེ་དག་ཐམས་ཅད་དང་དེ་ཡི་རྗེས་སུ་ནང་ལོགས་ན་ཨ་ནི་བོད་གངས་ཅན་གྱི་མཁས་པའི་དབང་པོ་དེ་ཚོ་སོ་སོ་ཞིབ་འཇུག་བྱས། ཨ་ནི་དེ་ཉམས་ལེན་དེ་ག་ལབ་གི་སོ་སོའི་ཨ་ནི་ཅིག་ནང་གཙང་མ་ཡིན་པ་སོ་སོའི་གི་མྱོང་རྟོགས་ཀྱིས་གྲུབ་པའི་ཐོག་ནས་དེ་འདྲ་གི་གསུང་བཤད་འཇུག་གི་རྣམ་གཞག་མང་པོ་ཅིག་འདུག་དེ་གའི་གྲས་དེ་ནི་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་འདུག་ཤག་ཟེར། ཨ་ནི་དད་པ་གཅིག་པུ་གི་དད་པ་བྱེད་སྟངས་དེ་ཡང་ཨ་ནི་དད་པ་དང་པོ་དེ། རིམ་པ་དང་པོའི་གི་དད་པ་བྱེད་སྟངས་དེ་ང་ཚོས་ད་དུས་རབས་21ལ་མཚམས་བཞག་ནས་རིམ་པ་གཉིས་པའི་གི་དད་པ་བྱེད་སྟངས་དེ་ལ་ཡ་ཨ་ནི་འཇུག་ཐུབ་ཡ་དང་འཇུག་ཐུབ་ཡ་དང་འགྲོ་ཐུབ་ཡ་གི་ཨ་ནི་བླ་རྒན་ངའི་རེ་བ་དང་སྨོན་ལམ་ཡིན་ཟེར། ཨ་ནི་རྣམ་པ་ཚང་མ་ད་ག་རེ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་སོགས་ཞིང་འཇུག་པའི་མཚམས་དེ་བཞག་ཡིན།